མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། མཛའ་བརྩེ་ལྡན་པའི་གཟིགས་མོ། གཟིགས་མོ་མི་འདུག་ག་མི། མཛའ་བརྩེ་ལྡན་པའི། ཨ་ཙི་ད། ཁྱེད་རང་ག་རེ་གནང་དགོས་པ་དེ། ང་དེ་ལྷན་རྒྱས་ལ་ཡ་ལོ་གསར་གྱི་འཚམས་འདྲི་ཞུ་གི་ཡོད། ཁྱེད་རང་འཚང་ཁ་རྒྱབ་བྱས་ག་རེ་གནང་ག་ཡིན། ངས་འཚང་ཁ་རྒྱབ་བཞག་ཨེ། ཨོ། ཨོ་ཙི་མི། ངས་སྔོན་ལ་ཁ་གདངས་བྱས་བཤད་མེད་ད། ཧོ་ཙི་དེ་ཧམ་པ་ཚ་ལ། ངས་སྔོན་ལ་ཁ་གདངས་བྱས་བཤད་མ་སོང་ངས་ནི། ངས་སྔོན་ལ་ཁ་བཙུམ་བྱས་བཤད་མ་སོང་ངས། ཡ་ད་འོ་ན་ཁྱེད་རང་ཁ་བཙུམ་བྱས་བཤད་གནང་ད། ཡོང་ང་ཤོད་ཟེར་ན་ཤོད་རྒྱུ་རེད་ད། དེ་ལྐུགས་པ་ཆགས་འདྲ། ལྐུགས་སྐད་ཞིག་དང་ཞེ་པོ་རྒྱག་གི་འདུག་ལ། ཨ་ཙི། ལྷན་རྒྱས་ཚོ། དེང་སང་སྤྱི་ཚོགས་སྟེང་ལ་མི་འདི་འདྲའི་བཟོ་འདྲ་ཡོད་རེད་ད། དེང་སང་སྤྱི་ཚོགས་སྒང་ལ་ཡ་མི་དེ་འདྲའི་བཟོ་འདྲ་མང་རུ་མང་རུ་འགྲོ་གི་འདུག་ཨ། མི་འདི་ཚོའི་གྲས་ཀྱི་ཕ་ཆོས་དེ་ཡག་པོ་བྱུང་བ་རེད་པ། སོ་སོ་སེམས་སྡུག་བྱེད་ཀྱི་རེད་ད། མི་འདི་ཚོའི་གྲས་ཀྱི་ཕ་ཆོས་དེ་སྡུག་པོ་བྱུང་བ་རེད་པ། སོ་སོ་དགའ་པོ་བྱེད་ཀྱི་རེད། མི་འདི་ཚོའི་གྲས་ཀྱིས་མིའི་རྒྱབ་ལ་ལབ་ལབ་མང་ཞིག་བཏང་གི་རེད། མི་དེ་ཚོའི་གྲས་ཀྱིས་མིའི་རྒྱབ་ལ་ཡ་ངན་པ་རྐྱང་རྐྱང་བྱེད་ཀྱི་རེད། མི་འདི་ཚོའི་གྲས་ལ་ཡག་པོ་བྱས་ན་ནི་ཧ་ནི་གོ་གི་མ་རེད། མི་དེ་ཚོའི་གྲས་ཀྱིས་དྲིན་ལན་ལོག་འཇལ་རྐྱང་བྱེད་ཀྱི་རེད། མི་འདི་ཚོའི་གྲས་ཀྱིས། མི་དེ་ཚོའི། ལོ། ང་གཉིས་འབྲེལ་བ་ག་རེ་ལ། ང་གཉིས་གྲོང་པ་ཁྱིམ་མཚེས་ཡིན་ད། རེད་རེད་རེད་རེད། ང་གཉིས་ཕ་མེས་ཀྱི་དུས་ནས་གཤིབ་པའི་གྲོང་པ་ཁྱིམ་མཚེས་རྙིང་པ་རྙིང་རྐྱང་རེད་ད་ལ། ང་གཉིས་གྲོང་པ་ཁྱིམ་མཚེས་གཉིས་མི་རྒྱུད་ནས་མི་རྒྱུད་ཆགས་པོ་ཞེ་པོ་ཡོད་ལ། རེད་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 རེད། ད་ཡིན་ནའི་ལས་དེང་སང་གི་འབྲེལ་བ་དེ། དེ། དྲང་པོ་ཞུས་སོང་ན། ང་གཉིས་ཕྱུག་པོ་ཆགས་པ་ནས་བྱས་བྱས་འགལ་ཟླ་ཆེ་རུ་ཆེ་རུ་ཕྱིན་སོང་ཨ། དེ། ཁོང་ལ་ཡ་ཆ་བཞག་པ་ཡིན་ན་ཕྱུག་པོ་འདུག་སེ་ཆགས་པ་དང་མི་ཁོར་རྦད་དེ་འགྱུར་སོང་། ཁོང་ལ་ཆ་བཞག་པ་ཡིན་ན། ད་བཤད་ནི་གང་ཡོང་ང་ནི། ཨ་ཙི། བཤད་ནི་གང་ཡོང་མ་སོང་གོ། ང་གཉིས་འགལ་ཟླ་ག་འདྲས་ཆགས་མེད་དེ་ལྷན་རྒྱས་ལ་ཡ་ངོ་སྤྲོད་ཞིག་ཞུས་གནང་ན། ཨ་ཙི། ང་གཉིས་འགལ་ཟླ་ག་འདྲས་ཆགས་མེད་ལྷན་རྒྱས་ནས་གསན་འདོད་འདུག་ཨེ། ཨོ་ཙི་མི། ཨེ། སྡུག་པ་དེ་བཤད་དགོས་ཟེར་ན་ཚང་མས་གསན་འདོད་གནང་གི་འདུག་ཨ། ད་མི་ཟེར་དེ་ཨེ་འདྲས་རེད་གང་ག་ལོ། ད་དྲང་པོ་ཞུས་པ་ཡིན་ན་ང་ཚོ་གྲོང་པ་ཁྱིམ་མཚེས་གཉིས་སྔ་མ་ནས་འཆམ་པོ་ཞེ་པོ་ཡོད་རེད། རེད་རེད་རེད། ཟ་ཡ་འཐུང་ཡ་ག་རེ་ཡིན་ནའི་ལས་མཉམ་དུ་རེད། རེད། གྲོགས་པོ་དེ། ད་རེས་ངའི་ནང་ལ་ལུག་ཅིག་བསད་པ་ཡིན་དེ། ཤ་ཞིམ་ལི་དེ་ཁྱིམ་མཚེས་ཁྱེད་རང་ཆེ་རོགས་གནང་དང་། ལགས་ལགས། དེ་རིང་ངས་གྲོང་ཁྱེར་ནས་སྔོ་ཚལ་ཏོག་ཙམ་ཉོས་པ་ཡིན། དེ་ནས་ཕྱེད་ཀ་ཁྱིམ་མཚེས་ནང་བསྣམས་ཐལ་དང་། ཡག་ཆེ་ཡག་ཆེ་ཡག་ཆེ། དེ། དེ་ཤ་ངའི་ནང་གི་བྱ་དེ་སྒོ་ང་ཞེ་པོ་ཅིག་བཏང་གི། སྒོ་ང་འདི་གས་གྲོང་པ་ཁྱེད་རང་མཆོད་གནང་དང་། ལགས་ལགས། ཉེ་ཆར་ང་ཡ་བེའུ་སྐྱེས་སོང་ཨ། འདི་ངའི་འོ་མ་གསོས་པ་ཡིན། ཁྱེད་རང་ཅིག་ཁྱེད་རང་གི་འོ་མ་ལ། མ་རེད་མ་རེད་མ་རེད། ངའི་ནང་གི་བ་ཕྱུགས་ཀྱི་འོ་མ་གསོས་པ་ཡིན། ཁྱིམ་མཚེས་རང་ཅིག་མཆོད་རོགས་གནང་། ཐུགས་རྗེ་གནང་ཐུགས་རྗེ་གནང་། དེ། ང་ཚོ་གྲོང་པ་ཁྱིམ་མཚེས་གཉིས་ཟ་རོགས་འཐུང་རོགས་རེད་ད། ད་དུང་ལས་ཀ་ག་རེ་ཡོད་ནའི་ལས་ཕར་ཚུར་རོགས་བྱེད་རྐྱང་རེད། གྲོགས་པོ། དེ་རིང་ཁྱེད་རང་ཚོའི་ནང་ལ་རྡོ་བསག་ཡ་རེད་པ། ངས་རོགས་བྱེད་འོ། ཨ་ཙི། དེ་རིང་ཁྱེད་ཚོའི་ནང་ལ་ཡ་ལུད་བཏོན་ཡ་རེད་འདུག་པ། ངས་རོགས་པ་ཡོང་། སང་ཉིན་ཁྱེད་རང་ཚོའི་ནང་བཙས་མ་བཏང་དུས་ང་སྐད་གཏོང་ཤོག་ཨ། ངས་རོགས་བྱེད་འོ། སང་ཉིན་ཁྱེད་ཚོའི་ནང་ལ་གཡུལ་ལས་བཏང་དུས་ཙམ་པ་ང་སྐད་གཏོང་ཤོག་ཨ། ངས་རོགས་པ་ཡོང་། གནངས་ཉིན་གང་ཁྱེད་རང་ཚོའི་ནང་ལ་ཤབ་ཆུ་བཏང་དུས་ང་སྐད་གཏོང་ཤོག་ཨ། ངས་ཟ་རོགས་བྱེད་འོ། ཨ་ཙི། ཡོང་ང་ཡོང་ང་། ཟ་རོགས་བྱེད་འོ། ཨ་མ་རེད་མ་རེད་མ་རེད། ངས་ཤབ་ཆུ་བཏང་རོགས་བྱེད་འོ། ཨ་ཡོང་ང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 ་། ང་ཚོ་གྲོང་པ་གཉིས་གཅིག་ཕན་གཅིག་རོགས་རེད་ད། ད་དུང་ཅ་ལག་ག་རེ་ཡིན་ནའི་ལས་ཕར་ཚུར་གཡར་རྐྱང་རེད། གྲོགས་པོ། ཁྱེད་རང་ཚོ་ནང་ལ་ཤོབ་ཆས་ཡོད་པས། ང་ཅིག་གཡར་གཏོང་དང་། དེ། ཁྱེད་ཐད་ཤིག་གྲོང་པ་ཁྱིམ་མཚེས་རེད་པ། ལགས་སོ་ལགས་སོ་ལགས་སོ། གྲོགས་པོ། ཁྱེད་རང་ཚོའི་ནང་ལ་འགྱིག་དམ་ཆེན་པོ་ཨེ་འདྲ་ཡོད་པས། ང་ཅིག་གཡར་གཏོང་དང་། དེ། ཁྱེད་ཐད་ཤིག་གྲོང་པ་ཁྱིམ་མཚེས་རེད་པ། ལགས་སོ་ལགས་སོ། གྲོགས་པོ། ཁྱེད་རང་ཚོའི་ནང་ལ་སོག་ལེ་ཡོད་པས། ང་ཅིག་གཡར་གཏོང་དང་། དེ། ཁྱེད་ཐད་ཤིག་གྲོང་པ་ཁྱིམ་མཚེས་རེད་པ། ཡོ་ཡོ་ཡོ་ཡོ། གྲོགས་པོ། རང་ལ་ཨ་ཅེ་ཡོད་པས། ང་ཅིག་གཡར་གཏོང་དང་། དེ། ཁྱེད་ཐད་ཤིག་གྲོང་པ་ཁྱིམ་མཚེས་རེད་པ། ཡོ་ཡོ་ཡོ་ཡོ། ཨ་ཐུག་ཁྱེད་ཤོག་ཨ་ཅེ་གཡར་གཏོང་ངས་ག་པར་ཡོད་རེད་ནི། མ་རེད་མ་རེད། ངས་ཟེར་ན་ཁྱེད་རང་ཚོའི་ཨ་ཅེ་གི་པང་གདན་སྙིང་རྗེ་པོ་ཞིག་འདུག་ག་འོ་དེ་ཅིག་གཡར་གཏོང་དང་ཆེ། ཧ་དེ་གཡར་དགོས་མ་རེད། ཁྱེད་རང་སྟེར་དགོས། ཨ་ཙི་དེ། ང་ཚོ་གྲོང་པ་ཁྱིམ་མཚེས་གཉིས་འབྲེལ་བ་ཡག་པོ་ག་ཚད་མི་འདུག་ག་ལ། ད་ཡིན་ནའི་ལས། ང་ཚོ་ཕྱུག་པོ་ཆགས་བྱས་ཁང་པ་གསར་པ་དེ་བརྒྱབ་པ་ཉིན་མོ་དེ་ནས་བྱས་བྱས། དེ། དེ་རིང་ང་ཨར་པོ་རྒྱག་མཁན་ཡིན་ད། དེ་སྔོན་ལ་ངའི་ཁང་པ་འདི་རྒྱ་ཆེ་རུ་ཏོག་ཙམ་ཞིག་བཏང་། ཨ་ཙི། གྲོང་པས་ཡང་སྤྱི་པའི་ས་ཆ་ཏོག་ཙམ་ཟིན་སོང་ང་། ང་རའི་སྒོ་ར་དེ་གི་ཕར་ཚུར་སྤོས། ཉ། ཨ་ཙི་མི། ཁོའི་སྒོ་ར་རྒྱ་ཆེ་རུ་བཏང་གི་འདུག་ཡང་ང་རའི་སྒོ་ར་དེ་ཕར་ཚུར་རྐྱང་ལ་མ་གཏོགས་ཅིག་ཉོ། ད་ཚུར་ཡོང་གི་འདུག་ག་ཉོ། ཉོ། ཉོ་ད་ཉོ་ཉོ་ཉོ། ཉོ། ངའི་རྐང་པ་གོ་ཐོ། ཨ་ཙི་ད་ཕར་ཤི་ད། ཁྱེད་རང་གི་ཚུར་ཡོང་གི་འདུག་ཨ་ནི། སྤྱི་པའི་ས་ཆ་དང་པོ་ཟིན་མཁན་ཁྱེད་རང་རེད་ད། ཟིན་པ་ཡིན་ག་རེ་བྱེད་ག་དེ། ཧ། ངས་ཁང་པ་ཐོག་ཚད་གཉིས་ཟེར་དུས་ཙམ་པ་ཀླུའི་ཕོ་བྲང་བཟོ་འདྲ་ཅིག་བརྒྱབ་འདུག་ག་མིས་ཚ་གི་འདུག་གས། ཚ་ནི་ལྡོག་ཀྱོག་རེད། ལྡོག་ཀྱོག་ལྡོག་ཀྱོག་ལྡོག་ཀྱོག་ཁང་པ་ཉིས་ཐོག་ཅིག་ལ་ཡ་ཧ་ལས་ཡ་ག་རེ་ཡོད་རེད་པས། ངས་སུམ་ཐོག་རྒྱོབ་སོང་ང་། ཧང་སང་བྱུང་ཨ། ཧང་སང་ནི་ལྡོག་སྐྱོར་རེད་དེ། ལྡོག་སྐྱོར་ལྡོག་སྐྱོར་པེ་རི་ལྡོག་སྐྱོར་པེ་རི་ལྡོག་སྐྱོར་པེ་རི། ཅི་དེ་ཧང་སང་ག་རེ་རེད་པས། དེ་ངའི་མོ་ཊ་ཕི་ཀ་འཁྱག་པ་སུ་རུ་ཉོས་བཞག་ཡོད། མི་ཚ་ནི་ལྡོག་སྐྱོར་རེད། ངས་མོ་ཊ་པགས་དང་རྩེ་གྲ་ཞིག་ཉོས་མ་སོང་ངས་ནི། ད་བྱས་ན་ང་ལེང་པའི་ཞིང་ཞིག་ཉོ་གི་ཡིན། ད་བྱས་ན་ང་ཐད་འཕུར་གནམ་གྲུ་ཞིག་ཉོ་གི་ཡིན། ང་རི་ལི་ཞིག་ཉོ་གི་ཡིན། རི་ལི་ཉོས་ནས་ལས་བཞག་ས་མེད་པ། སྒོ་རའི་ནང་དེ་འདུག་སེ་བཞག་ན་ད་ག་རེད། བ་ཕྱུགས་ག་པར་བཞག་ངེས་པ། བ་ཕྱུགས་པ་སེ་ཉོས་བྱས་རི་ལིའི་ནང་བཞག་རྒྱུ་རེད་ནི། མི་དེ་འབོར་ཤོག་ཡོད་དེ་བ་ཉེ། དེ། གད་སྙིགས་དེ་གི་ཁོ་ཚོའི་ནང་སྒོ་ཁྲ་དེ་ཡོད་ཤག་ཉེ། ཉོ། ཨོ་ཙི་མི། གྲོང་པ་འདི་གད་སྙིགས་འདི་པ་ཡོད་ཡོད་རེད་པས་ད། ངས་འགྱིག་ཤོག་ནང་ལ་བླུགས་བྱས་ཡང་བསྐྱར་ཕར་གཡུག་བཞག་གོ། ཨོ་ཙི། ངའི་ནང་སྒོ་ཁྲ་གད་སྙིགས་གཡུག་ག་བྱས། ང་རེ་དེ་གི་རེད་ཤག་པས། དེ་དེ་དེ་དེ། ཡང་གྲོང་པའི་བྱ་དེ་དེ་ངའི་ནང་འཛུལ་འདུག་བ། ད་རེས་ཡིན་ན་ངས་དེར་མ་ལྟོས་ཉེ། ཉོ། ཉོ། ཡར་ཀོ་ངའི་ནང་འཛུལ་ག་བྱས། ད་དུང་ངའི་ནང་འཛུལ་ད། ངས་རྡོག་རྩོད་རྒྱབ་བྱས་ཟས་བཞག་དེ། ད་ཡང་གྲོང་པའི་བ་ཕྱུགས་དེ་ངའི་སྒོ་རའི་ནང་འཛུལ་འདུག་ག་ངས་དེར་མ་ལྟོས་ཉེ། ཉོ་ཨ། འབའ། ཉོ་ད། ཤུ་ཤུ་མ་ཤུ་ད་བྱས་པུ་བྱས། ཨ་ར་མ་ཤུ་ད། ཉོ་ད། བར་ཀོ་གཞུག་གུ་ངའི་ནང་ལ་འཛུལ་གོ་ཅི་ད་ངས་ཤབ་ཆུ་བཏང་བཞག་ཁྱིམ་མཚེས་སྐྱོང་ངན་ལ་ངས་དེ་ག་དུས་ཡིན་ནའི་ལས་མོ་ཊ་ངའི་ནང་སྒོ་ཁྲ་དེ་བཞག་འདུག་ཨ། དེ། ཁྱིམ་མཚེས་དེའི་སྤུ་གུ་སྤྲེའུ་ཟོར་དེ་གས་རྟག་པར་ངའི་སྒོ་འགྲམ་ལ་རྩེད་མོ་རྩེ་བྱེད་དེ་གི་ད། ཁོ་ཚོའི་ཁྱི་དེ་ག་དུས་ཡིན་ནའི་ལས་ཁྱི་སྐྱག་ངའི་ནང་སྒོ་ཁྲ་བཏང་འདུག་ཨ། ལྷན་རྒྱས་ཚོ། ཁོ་ཚོ་ཕྱུག་པོ་ཆགས་པ་རེད་ཟེར་གོ་མ་གཏོགས་ཅིག་གི་བུ་ལོན་གྱི་རྐུབ་རུལ་བསྡད་པ་རེད་ད། ཁོ་ཚོ་ཕྱུག་པོ་ཆགས་པ་རེད་ཟེར་ག་མ་གཏོགས་མི་དངུལ་ཕྱོགས་ཏུ་ཆད་བསྡད་པ་རེད་ད། དེ། ཁོ་ཚོའི་པ་ཕས་ར་བཟི་བྱས་ཕྱི་ལོགས་མ་གཅིག་གཅིག་གཅིག་བྱས་པ་རེད་ཟེར། ཁོ་ཚོའི་མནའ་མ་དེ་ཕྱི་ལོགས་ལ་ཡ་གཉིས་གཉིས་གཉིས་བྱས་པ་རེད་ཟེར་འདུག་ཨ། ཁོ་ཚོའི་ཨ་མའི་གཅེས་ཕྲུག་དེ་རྫུན་མ་རེད་ཟེར། ཁོ་ཚོའི་པ་ཕའི་བཀའ་ཟུར་འདོད་སྐྱོར་རེད་ཟེར། ཁོ་ཚོའི་གླང་གོག་གིས་ཕྱི་ལོགས་མ་ཟུར་ཟས་བཙལ་བཞག་ཟེར། ཁོ་ཚོའི་ནང་གི་ཞི་མི་དེ་ཙི་ཙི་བསད་བཞག་ཟེར། ཙི་ཙི་བསད་པ་མ་རེད་ད་ནི། བྱས་ན། ཁོ་རས་ཙི་ཙི་ཟིན་མ་འདུག་ཙང་རང་ཤི་བརྒྱབ་པ་རེད་ཨ་ནི། ལྷན་རྒྱས་ཚོ་གཟིགས་དང་། ང་གཉིས་གྲོང་པ་ཁྱིམ་མཚེས་གཉིས་མེ་དང་སྤུ་ནང་བཞིན་རེད་འདུག་ཨ། རེད་རེད་རེད། ང་གཉིས་འགལ་ཟླ་ཆགས་པའི་གི་གནས་ཚུལ་འདི་རྒྱ་ནག་ལ་སློབ་གྲྭ་ཡོད་པའི་གི་ངའི་བུས་ཧ་གོ་ཤག་ངའི་བུས་ཧ་གོ་ཤག་ངའི་བུ་དང་གྲོང་པའི་བུ་གཉིས་རྒྱ་ནག་ལ་ཡ་སློབ་གྲྭ་གཅིག་རེད། བུས་ང་ཨེ་འདྲ་ཟེར་གི། པཱ་ལགས། འཚོ་བའི་ཆུ་ཚད་མཐོ་རུ་ཕྱིན་ན་བསམ་བློའི་གོ་རྟོགས་ཡང་མཐོ་རུ་འགྲོ་གི་རེད་ཟེར་གི། བུས་ང་ཡ། པཱ་ལགས། ཁྱིམ་མཚེས་ཞེ་སྡང་ཆེ་རུ་ཕྱིན་ན་སེམས་ཀྱི་སྡུག་བསྔལ་དེ་ཡང་ཆེ་རུ་འགྲོ་གི་རེད་ད་ཟེར་གི། བུས། པཱ་ལགས། ཐག་རིང་གི་གཉེན་ལས་གྲོང་པའི་དགྲ་དགའ་ཟེར་མཁན་གནས་ཚུལ་འདི་ང་ལས་ཁྱེད་རང་གིས་གསལ་བ་གོ་གི་རེད། ང་སློབ་གྲྭའི་ནང་ན་དུས་ཙམ་པ་གྲོང་པའི་ཅོ་ཅོ་གིས་ང་གཉིས་གྲོང་པ་ཁྱིམ་མཚེས་རེད། སྤུན་ཀྱག་ལས་ལྷག་ག་ཡོད་རེད་བྱས་བྱས་རོགས་པ་ཞེ་པོ་བྱས་བྱུང་ཟེར་གི། ངའི་བུས། པཱ་ལགས། ཁ་སང་ངས་དངུལ་ཁང་གི་ཁཱ་འཕྲོ་བརླག་འགྲོ་དུས་དངུལ་འདོན་མ་ཐུབ་ཙང་ཁྱིམ་མཚེས་ཀྱི་བུས་འཚོ་བའི་འགྲོ་སོང་ཚང་མ་བཏང་རོགས་བྱས་བྱུང་ཟེར་གི། པཱ་ལགས། མི་ལ་རྒྱུ་དགོས་རེད། ཡིན་ནའི་དེ་ལས་ལྷག་པའི་གི་ལ་རྒྱ་དང་བརྩེ་དུང་དགོས་རེད་ད། པཱ་ལགས། འཆམ་མཐུན་ནི་བདེ་སྐྱིད་ཀྱི་རྩ་བ་རེད། ཕན་ཚུན་བསམ་ཤེས་དང་བརྩི་བཀུར་བྱས་ན་གཞི་ནས་འཆམ་མཐུན་ཡོང་གི་རེད། པཱ་ལགས། ད་ཁྱེར་སོང་ངས། པཱ་ལགས། ཨོ་པ་པས་དེ། པཱ་ལགས་ཁྱེད་རང་གིས། ཨ་ཙི་ད་ག་རེ་ཟེར་དགོས་རེད་པས། དངོས་གནས་ཡིན། ངའི་བུས་བཤད་པ་དེ་བདེན་པ་རེད་འདུག་ག་དངོས་གནས་ཡིན། སྐབས་རེ་ང་ཚོ་མི་རྒན་གྱི་བྱེད་སྟངས་དེ་ཚོ་སྤུ་གུ་ལས་སྡུག་ག་འདུག་ད། ཞུས་ཙང་བྱས། ད་དངོས་གནས་ང་ཚོ་འཆམ་པོ་གནང་དགོས་ཀྱི་འདུག་ག་རེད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 ། ངས་ཁྱེད་རང་ལ་དགོངས་པ་ཁྱོན་ནས་མ་ཚོམ་ཟེར་གི་ད། ང་རང་ཕྲག་དོག་ཚ་དྲགས་ཙང་བྱས་སོང་ལ། ཨ་ཙི། ངས་ཁྱེད་རང་ལ་ཡ་དགོངས་དག་ཐུགས་བདེན་ཞུ་གི་ཡིན། ང་རང་ཞེ་སྡང་ཚ་དྲགས་ཙང་བྱས་སོང་། ཨ་ཙི། དགོངས་པ་ཁྱོན་ནས་མ་ཚོམ། ཁྱེད་རང་ཚོ་ནང་གི་བ་ཕྱུགས་དེ་ངས་ཁ་སང་གྲ་མ་ཅིག་བཙོངས་པ་ཡིན་ལ། བྱས་ཙང་བྱས། བ་ཕྱུགས་དེ་ཉི་མ་ཁ་ཤས་ན་བྱས་སློབ་སྦྱོང་ཡི་སྐྱོ་རུ་ཞེ་པོ་ཅིག་ཕྱིན་སོང་། སློབ་སྦྱོང་ལ། ཨ་ད་ད་མ་རེད་མ་རེད་མ་རེད། ཤེས་སྨན་སྐྱོ་རུ་ཞེ་པོ་ཅིག་ཕྱིན་སོང་། ཨ་ཙི། གྱོང་གུན་ཚང་མ་ང་རས་ཁ་གསབ་ཞུ་གི་ཡིན་ལ། ཨ་ཙི། དེ་འདྲས་གསུངས་མ་རེད། དེ་འདྲས་གསུངས་མ་རེད། ད་དྲང་པོ་ཞུས་པ་ཡིན་ན། ཁྱེད་རང་ཚོའི་བྱ་མོ་དཀར་པོ་དེ་མགོ་ལ་རྒྱུག་པ་གཞུ་མཁན་ང་རང་རང་ཡིན་ལེ། ཨ་ཙི། ཉི་མ་ཁ་ཤས་རྗེས་ལ་བྱ་མོ་དཀར་པོ་དེ་ཤི་སོང་། དེའི་སེམས་སྡུག་གིས་བྱ་ཕོ་སེར་པོ་དེ་གྲོངས་སོང་། ཨ་ཙི། ད་སྙིང་རྗེ། ད་བྱས་ན་ང་རས་བྱ་དེ་གཉིས་ཀྱི་རིན་པ་ཁ་གསབ་ཞུ་གི་ཡིན། ཨ་ཙི་ཨ་ཙི་ཨ་ཙི། ཨེ་འདྲ་དགོས་མ་རེད། ཨེ་འདྲ་དགོས་མ་རེད། ད་དེ་ང་རས་སྒོ་ར་ཆེ་རུ་བཏང་ཆོག་དེ་ཚུར་བསྡུ་གི་ཡིན་ད་ལ། ཨ་ཙི། ང་རའི་སྒོ་ར་ད་གི་ཚུར་ཚུར་འཐེན་གི་ཡིན་ལེ། ད་བྱས་ན་ང་གཉིས་སྔས་མ་ནང་བཞིན་ཡིན་ད་ལེ། སྔོན་མ་ནང་བཞིན་ཡིན་ད་ལེ། དོ་དགོང་ཁྱེད་རང་ངའི་ནང་ལ་ཕེབས་ཤིག་ད། ངས་ཞལ་ལག་ཡག་པོ་ཞིག་བཀྱག་གོ། ཨ་ཙི། དོ་དགོང་ཁྱེད་རང་ཚོ་ནང་མི་ཚང་མ་ངའི་ནང་ཕེབས་ཤིག་ད། ངས་ཁ་ལག་ཞིམ་པོ་ཅིག་བཟོས་བྱས་ང་རང་གཉིས་ཧ་ཧུ་སུ་འཇུག་ཏུ། དེ་འདྲ་འདུག་སུ་ཡིན་ད། ཡིན་ད། ཡིན་ད། ད་བྱས་ན་ལམ་སང་ཕེབས། ལམ་སང་ཕེབས། ལམ་སང་ཕེབས། ཕེབས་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 ཕེབས། ཕེབས་ཕེབས་ཕེབས་ཕེབས།